ཨ་ནི་ཁྱེད་རྣམ་པ་ཚོས་ད་རེས་གོ་སྒྲིག་གནང་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། ང་ནམ་རྒྱུན་དེ་སྐད་ཆ་བཤད་དུས་དེ་སྡིངས་ཆའི་སྒང་ལ་རྐུབ་བཙུགས་ན་ཨ་ནི་ཅིག་མི་མང་དང་ཐག་ཉེ་པོ་མེད་རྒྱུ་རེད་ཚོར་འདུག་ད་ག་རང་འདུག་ཤེས་སོང་ན་ཏིག་ཙི་སྐད་ཆ་ཡིན་ན་ནས་ཐག་ཉེ་སེམས་ཐག་ཉེ་བ་རེད་ཚོར་གྱི་འདུག་དང་པོ་དེ་ཁྱེད་རྣམ་པ་ཚོ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་རང་འདུག་ཤེས་ཀྱི་ད་ལྟ་ས་གནས་ཁག་ལ་འདུག་ཤེས་ཀྱི་སྐོར་སྐྱོད་ལ་འགྲོ་དགོས་པ་དེ་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ན། མི་མང་གི་འཐུས་མི་སྤྱི་པ་གི་སྐུ་ཚབ་བྱེད་མཁན་འགོ་ཁྲིད་བྱེད་ཀྱི་ཡིན་ལབ་མཁན་ཚོས་ཀྱི་ཨ་ནི་ང་རང་ཚོས་ཀྱི་སྤྱི་པའི་གི་འཐུས་མི་བྱེད་ཀྱི་ཡིན་ལབ་མཁན་མི་དེ་ཚོས་ཀྱི་ཨ་ནི་ཅིག་སོ་སོས་ག་གེ་མ་བྱེད་བྱས་ནང་ལ་ལྷོད་ལྷོད་བསྡད། ཨ་ནི་ཅིག་ང་རང་ཚོ་མི་མང་གི་ངོས་ནས་མིག་བཙུམ་ནས་འོས་བླུག་རྐྱང་བྱས་སོང་ན་ཨ་ནི་དེ་ཅིག་ཞེ་དྲག་ཞེ་དྲག་གི་ག་ལབ་རེད། མི་མང་དང་དེ་གི་འགོ་ཁྲིད་བྱེད་མཁན་བར་དུ་འབྲེལ་བ་མེད་མཁན་རེད་ཆགས་ཀྱི་འདུག་ང་ཚོ་དམིགས་བསལ་གྱི་ལོ་ཆུང་བ་དེ་ཚོས་ག་རེ་བསམ་གྱི་ཡོད་ལབ་ན། མི་མང་གི་འགོ་ཁྲིད་བྱེད་ཀྱི་ཡིན། སྤྱི་པའི་གི་འཐུས་མི་བྱེད་ཀྱི་ཡིན་ལབ་མཁན་དེ་ཚོ་གིས་མི་མང་མཉམ་དུ་མར་ཕྱིན། མི་མང་ཡོད་སར་ཕྱིན། ས་གནས་ཁག་སུ་ཕྱིན་བྱས་ནས་ཨ་ནི་ས་གནས་དེ་གི་གནས་སྟངས་དེ་ཚོ་སོ་སོ་རང་གི་མིག་གིས་མཐོང་། མི་མང་ཚོས་ཀྱི་ཅིག་བསམ་ཚུལ་ཡིན་ནའི་དང་དྲི་བ་དྲིས་ལན་ཡིན་ནའི་དང་དེ་ཚོར་འདུག་སེ་བྱས་ལན་འདེབས་བྱས། སོ་སོ་ཡིན་ནའི་ལས་ཀ་ག་རེ་བྱེད་ཡས་ཡིན་པ། བསམ་བློ་བཏང་སྟངས་ག་རེ་ཡིན་པ། ངས་མ་འོངས་པའི་གི་ལོ་5་ནང་གལ་སྲིད་ཁྱེད་རྣམ་པ་ཚོས་སྤྱི་འཐུས་ལ་བསྐོས་པ་ཡིན་ན་ལས་ཀའི་ཐོག་ལ་དེ་འདྲའི་ཐད་ལ་ཤུགས་རྒྱག་གི་ཡིན་ཞེས་བྱས། མི་མང་འདུག་སེ་བསམ་བློ་ཆགས་སོང་ན་ཨོ་མི་མང་ཚོའི་ངོས་ནས་ཅིག་སེ་འོས་མི་དེ་ངོ་ཤེས་པའི་ཐོག་ནས་ཧ་གོ་བའི་ཐོག་ནས་ཨ་ནི་འོས་བླུག་ཐུབ་ཀྱི་རེད་བ། འོ་དེ་ཡིན་དུས་ཙམ་པ་ང་རང་ཡིན་ན་ད་ད་ལྟ་ཁ་སང་སྔོན་མ་ད་ལྟ་སྤྱི་ཟླ་12་ཀྱི་ཚེས་པ་10་ནོ་བེལ་ཞི་བདེའི་གཟེངས་རྟགས་དེ་བ་ང་རང་ཚོའི་སྐུ་མདུན་ལ་ཞི་བདེའི་གཟེངས་རྟགས་རྙེད་པའི་ཉིན་མོ་དེ་རྡ་རམ་ས་ལའི་གཙུག་ལག་ཁང་གི་སྒོ་འགྲམ་འདུག་སེ་བྱས། ཨ་ནི་ང་ད་ལྟ་འདི་གི་ཟིན་བྱས་བྱས་ནས་དེ་ནས་འགོ་བཙུགས་པ་ཡིན། དེ་ནས་ང་རང་འདུག་སེ་བྱས་ས་གནས་ཁག་ལ་འདུག་སེ་བྱས་ནས་སྐོར་སྐྱོད་བྱེད་འགོ་བཙུགས། སྔོན་འགྲོའི་འོས་བསྡུའི་སྒང་ལ་ཡིན་ན་ད་ད་ལྟ་རྡ་རམ་ས་ལ་གཡས་གཡོན་དུ་ཡིན་དང་ཡིན། དེ་ནས་མར་ལ་ལྡི་ལི། ལྡི་ལི་གཡས་གཡོན་གྱི་ད་ལྟ་ང་རང་ཚོའི་དགུན་ཁའི་གི་ཨ་ནི་སུད་ཚོང་ང་ཚོའི་གི་བོད་པ་གི་ཁྲོམ་ས་ཁག་ལྡི་ལི། ཇེ་པུར། ཨཇ་མེར། དེའི་གཡས་གཡོན་དུ་ང་རང་ཚོའི་དགུན་ཁའི་ཚོང་རྒྱག་ས་ཁག་ལ་ཕྱིན་རྗེས་ཨ་ནི་ཕ་གི་གི་ཁྲོམ་ས་ཁག་གི་གནས་སྟངས་སོ་སོའི་ངོས་ནས་སྦྱང་ཡ་རེད། རྒྱུས་ལོན་བྱེད་ཡ་རེད། མི་མང་ཐུག་འཕྲད་བྱེད་ཡ་རེད། དེ་ནས་མར་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཕྱིན་རྗེས་ལྷོ་ཕྱོགས་གཞིས་ཆགས་ཁག་ཏུ་ཕྱིན་རྗེས་སོ་སོ་ཕར་རྒྱུས་ལོན་བྱེད་ཡ་དང་ཨ་ནི་མི་མང་ཐུག་འཕྲད་དང་དེ་འདྲས་ཀྱི་བྱས། ད་ལྟ་དངོས་གཞི་གི་འོས་བསྡུ་འདིའི་ནང་ལ་ད་ཁ་སང་འདུག་སེ་བྱས་ང་རང་ཚོའི་རྡ་རམ་ས་ལའི་ཉེ་འདབས་ཀྱི་བཀྲ་ཤིས་ལྗོངས། སྦིར་རི། ཅོན་ཏ་ར། དེ་ནས་ཡར་ལ་མན་ཌི། དེ་ནས་ཡར་ལ་མ་ན་ལི་ཕྱོགས་ཀྱི་བྱས། དེ་ནས་ཨ་ནི་ལྡེ་ར་ལྡུན་གྱི་དང་ཤིམ་ལ་ལ་སོགས་པ་བརྒྱུད་བྱས། གཙོ་བོ་དེ་ད་ཅིག་ས་གནས་གང་མང་མང་མཐོང་། སོ་སོ་རང་གིས་འདི་འདྲས་བྱས་སོང་ན་ད་མ་འོངས་པ་སྤྱི་པའི་གི་འཐུས་མི་ཅིག་ཆགས་པ་ཡིན་ན་ཨ་ནི་ཅིག་ས་གནས་དེ་ཚོ་གི་གནས་སྟངས་འདི་འདྲས་རེད་ཤག་ཨ་ནི་འདུག་བྱས་མི་མང་གི་བསམ་ཚུལ་འདི་འདྲས་འདུག་འདི་འདྲས་འདི་འདྲས་བྱས་སོང་ན་ང་རང་ཚོ་གི་གྲོས་ཚོགས་ནང་སྤྱི་ཟླ་3་པ་དང་9་པའི་གི་གྲོས་ཚོགས་ལ་ཡོད་ར། གལ་སྲིད་འཐུས་མི་ཆགས་པ་ཡིན་སོང་གྲོས་ཚོགས་ཀྱི་ནང་ལ་ཡིན་ནའི་ས་གནས་ཀྱི་གནས་སྟངས་དེ་ཚོ་ཅིག་རབ་དང་རིམ་པ་ཅིག་བགྲོ་གླེང་ཡིན་ནའི་འདྲ། མི་མང་གི་བསམ་ཚུལ་ཡིན་ནའི་འདྲ། བོད་སྤྱི་པའི་ལས་དོན་ནས་ག་འདྲས་བྱས་ནས་གྲོས་ཚོགས་འཐུས་མི་ཅིག་ཡག་ག་བྱེད་ཐུབ་ཡ་ཅིག་ལ་ག་འདྲས་བྱས་ནས་སོ་སོ་ད་ད་རེས་ཀྱི་ཉམས་མྱོང་འདི་ཁྲོད་ཀྱི་གདེང་ཚོད་ཅིག་སླེབས་སུ་འགྲོ། འོ་འདི་དུས་ཙམ་པ་ང་རང་འདུག་བྱས་ས་གནས་ལ་གཅིག་བྱས་ན་འོས་སློང་ག་ཡོང་གི་རེད། ཕྱོགས་གཉིས་ནས་ཡིན་ན་མི་མང་གི་འཐུས་མི་བྱེད་མཁན་དེ་ཚོས་ངེས་པར་དུ་ཨ་ནི་སོ་སོ་འཐུས་མི་ཆགས་ནས་མ་ཕྱིན་ནས་དང་པོ་ས་གནས་དང་འབྲེལ་བ་སྐོར་སྐྱོད་བྱས། འོས་བསྡུའི་ལས་འགུལ་འདི་ཚོ་སྤེལ། མི་མང་སོ་སོ་ངོ་སྤྲོད་ཡག་པོ་བྱས་བྱས་མི་མང་གིས་ཡིན་ན་འཐུས་མི་ཧ་གོ་བའི་སྒོ་ནས་འོས་བླུག་ཡ་དེ་གལ་ཆེན་པོ་མཐོང་སོང་། འོ་འདི་བྱས་སོ་སོ་ས་གནས་སྐོར་སྐྱོད་ཡོང་གི་ཡོད་ཟེར་ཞུ་གི་ཡོད།